དེ་རིང་ད་ལྟ་འདིར་ཞོགས་ཀའི་ཆུ་ཚོད་ག་ཚོད་རེད། ཨ་ནི་ད་ལྟ་རྣམ་པ་ཚོ་འདི་ལ་ཡར་འཛོམས་བསྡད་ཡག་གི་ཅིག་དོན་དག་འདྲ་བོ་ག་རེ་ཡིན་མིན་གྱི་སྐོར་ཅིག་གསུང་རོགས་བྱེད་དང་། ད་འདི་ད་རེས་ཕྱི་ལོ་2021སྤྱི་ཟླ་དང་པོའི་གི་ཚེས་3། ད་ཡོ་རོབ་ཁྱོན་ཡོངས་ལ་འོས་བསྡུ་བླུགས་པའི་ཉིན་མོ་དེ་རེད། ལྷག་པར་དུ་སྦེལ་ཇམ་ཡ། ད་རང་ཞོགས་ཀ་ཆུ་ཚོད་6པ་ནས་6་དང་སྐར་མ་15ནས་ང་ཚོ་འདིར་སླེབས་ཚར་བ་རེད། ང་ཚོ་འདིར་ཅ་ལག་སྒུག་བསྡད་ཡོད། ད་ང་ཚོའི་ཅ་ལག་དེ་སླེབས་སོང་། ཕལ་ཆེར་ཅ་ལག་སླེབས་སོང་། དེ་རིང་ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་པ་3། ཨ་ནི་ང་རང་ཚོའི་བོད་ཀྱི་སྲིད་སྐྱོང་དང་སྤྱི་འཐུས་འོས་འདེམས་བྱེད་ཡག་གི་ཉིན་མོ་དེ་རེད། ཨ་ནི་ད་ལྟ་ང་ཚོ་ས་གནས་སྦེལ་ཇམ་ལ་ཡ་ཞོགས་པ་ཆུ་ཚོད་ད་ལྟ་6་དང་ཕྱེད་ཀ་རེད་ཤག་ཨ་ནི་ང་ཚོ་6་དང་སྐར་མ་15ནས་དེ་རིང་འཛོམས་ཀྱིན་ད་ལྟ་ང་ཚོ་ཅ་ལག་སླེབས་སོང་། ཨ་ནི་ང་ཚོའི་འོས་བསྡུ་འགན་འཛིན་དང་ད་ག་ནང་བཞིན་གྱི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་རྒྱུན་ལས་ཁག་ཁ་ཤས་ཅིག་བྱས། ཨ་ནི་ང་ཚོ་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཨ་ནི་ལས་བྱེད་མང་པོ་ཅིག་གིས་ཡང་ད་ལྟ་ཨ་ནི་ང་ཚོ་དེ་གྲ་སྒྲིག་བྱེད་ཡག་ཆེད་དུ་ཨ་ནི་ཅ་ལག་དེ་ཚོ་མར་ཕབ་བྱས་ད་ལྟ་ང་ཚོ་སྤང་སྒང་ལ་ཡང་ཨ་ནི་སྒོར་རྒྱབ་བྱས་ད་དེ་རིང་ས་གནས་སྦེལ་ཇམ་གྱི་ནང་ལོགས་ནས་ཨ་ནི་ས་གནས་ད་ཆེ་ཡ་ཅིག་ཨན་ཊི་ཝར་པེན་ཟེར་ས་ཆགས་ཀྱི་ཡོད་རེད། བྱས་ཙང་དེ་ལ་མཚོན་པ་ཡིན་ན་ང་ཚོ་མི་700་ནས་800་བར་དུ་དེ་རིང་འོས་བླུག་མཁན་ཡོད་རེད། ཨ་ནི་དེ་ཡིན་དུས་ང་ཚོ་ཞོགས་ཀའི་ཆུ་ཚོད་8་པ་ནས་དགོང་དག་ཆུ་ཚོད་6་པ་གི་བར་དུ་ཨ་ནི་འོས་བླུག་ཡག་གི་ལས་རིམ་དེ་འདུག་སེ་བསྒྲིགས་ཡོད། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་དེ་རིང་ད་འོས་བསྡུ་དེ་ཚོ་ལེགས་གྲུབ་ཡོང་ཡག་དང་། འོ་དེ་འདྲའི་གི་ཐོག་ལ་ཡ་ཨ་ནི་སྨོན་ལམ་དང་རེ་བ་ཞུ་གི་ཡོད་ཞེས་ཞུ་ཡ་ཡིན། སྦེལ་ཇམ་ས་གནས་ཨན་ཊི་ཝར་པེན། ད་དེ་རིང་ང་ཚོས་སྲིད་སྤྱི་གཉིས་ཀྱི་འོས་བླུག་ཡག་ཐོག་ལ་ཡ་གྲ་སྒྲིག་བྱས་བྱས་ནས། ཨ་ནི་ང་ཚོ་ད་དུས་རྒྱུན་དང་མི་འདྲ་བ། ཨ་ནི་དུས་རྒྱུན་ཡིན་ན་ང་ཚོ་ཚོགས་ཁང་གླ་བྱས་ནས་ཚོགས་ཁང་ནང་ལོགས་ལ་ཡ་གྲ་སྒྲིག་བྱེད་ཡག་ཡོད་རེད། ཨ་ནི་ལོ་འདི་ལ་ཡ་ད་རྒྱ་ནག་ཝུ་ཧན་ནས་ཐོན་པའི་ནད་ཡམས་དེ་གི་རྐྱེན་པས་ཨ་ནི་ང་ཚོ་དེ་ས་གནས་ཀྱི་རྒྱལ་ཁབ་ཀྱི་བཀག་སྡོམ་གྱི་འོག་ལ་ཡོད་ཙང་། ཨ་ནི་ཚོགས་ཁང་གླ་ཡག་དང་དེ་འདྲའི་གི་གནས་སྟངས་མེད་པ་སོང་ཙང་ཨ་ནི་ང་ཚོས་ད་སྤང་སྒང་ལ་ཡ་གཞུང་ལ་ཡ་ཅིག་ཡུལ་ཆུ་མཐོང་ན་ཡུལ་ཁྲིམས་འཁྱེར་དགོས་ཟེར་བ་ལྟར། ཨ་ནི་གཞུང་ལ་ཡ་ང་ཚོ་ཡ་ཆོག་མཆན་ཞུས་བྱས་ནས། ཨ་ནི་ད་ལྟ་ང་ཚོ་ཆོག་མཆན་ཐོབ་བྱས་ནས་ད་དེ་རིང་འདི་ལ་ཡ་ཞོགས་ཀས་སྔ་པོ་གྲ་སྒྲིག་ཞུ་དང་ཞུ་བཞིན་པ་རེད་ཤག་ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་པ་3། རེས་གཟའ་ཉི་མ་ནི། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་འདེམས་ཆེན་མོ་གི་ཉིན་མོ་རེད། ད་ལྟ་ས་གནས་སྦེལ་ཇམ་ཨན་ཊི་ཝར་པེན་ནས་འོས་བསྡུ་གི་གྲ་སྒྲིག་གནང་དང་གནང་བཞིན་པ་རེད། སྦེལ་ཇམ་འདི་ཡང་རྒྱལ་ཁབ་གཞན་དང་གཅིག་མཚུངས། རྒྱ་ནག་ཝུ་ཧན་ནས་ཐོན་པའི་ཏོག་དབྱིབས་ཅན་གྱི་ནད་དུག་དེའི་རྐྱེན་གྱིས། ཁྱིམ་སྡོད་བཀའ་རྒྱའི་འོག་ལ་ཡང་གནས་ཡོད་ན་ཡང་། ས་གནས་སྦེལ་ཇམ་དུ་ཡོད་པའི་དོན་གཅོད་སྐུ་ངོ་མཆོག་དང་། ཕྱག་རོགས་རྣམ་པ། ད་ག་ནང་བཞིན་ས་གནས་སྦེལ་ཇམ་བོད་རིགས་ཚོགས་པ་དང་། ས་གནས་འོས་བསྡུ་ལས་བྱེད་རྣམ་པའི་ཐུན་མོང་གིས་སྦེལ་ཇམ་གཞུང་ལ་ཡང་འོས་འཕེན་ཆོག་པའི་ཆོག་མཆན་ཞུས་པ་དང་། སྦེལ་ཇམ་གཞུང་གིས་ཡང་ང་ཚོ་ལ་ཡང་ཆོག་མཆན་ཟབ་མོ་ཐོབ་སྟེ། ད་ལྟ་ང་ཚོ་ས་གནས་སྦེལ་ཇམ་ལ་ཡང་འོས་བསྡུ་དེ་ཚ་ཚ་འུར་འུར་གྱི་ངང་ནས་གནང་བཞིན་པ་རེད། དེ་རིང་ང་ཚོའི་ས་གནས་སྦེལ་ཇམ་དུ་འོས་བསྡུ་གནང་བཞིན་པའི་སྐབས། གནམ་གཤིས་ཀྱི་གྲང་ཚད་ནི་ཚ་གྲང་5་དང་། གནམ་གྲང་མོ་ཡོད་པ་དང་། མང་ཚོགས་ཀྱིས་འོས་བསྡུ་ལས་བྱེད་རྣམས་ལ་ཡང་གསོལ་ཇ་དང་ཞལ་པག་ལ་སོགས་པ་མང་པོ་དང་བླངས་ཀྱི་ཐོག་ནས་གནང་བ་དང་། ད་ག་ནང་བཞིན་སྦེལ་ཇམ་གཞུང་གི་ས་གནས་ཉེན་རྟོག་པ་ཡང་ལྟ་སྐོར་ལ་ཕེབས་ཡོད་པ་དང་། ས་གནས་ཉེན་རྟོག་པས་ད་ལྟའི་ཏོག་དབྱིབས་ནད་དུག་གི་སྐབས་འདིར་སྦེལ་ཇམ་དུ་ཁྱོན་ཡོངས་ཀྱི་བཀའ་རྒྱའི་འོག་ལ་གནས་ཡོད་ན་ཡང་། ད་ལྟའི་ཁྱེད་རང་ཚོའི་གི་འོས་བསྡུ་གི་ཐོག་ལ་ཡ་གྲ་སྒྲིག་གནང་སྟངས་དང་། ནད་དུག་སྔོན་འགོག་ལ་སོགས་པའི་ཐོག་ལ་ཡ་གྲ་སྒྲིག་གནང་སྟངས་འདི་ནི་རྒྱལ་ཁབ་གཞན་ལ་ཡ་མིག་དཔེ་ལྟ་འོས་པ་ཞིག་རེད་ ཞེས་བསྔགས་བརྗོད་ཡང་གནང་སོང་། གང་ལྟར་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། ང་ཚོ་བོད་པ་འཛམ་གླིང་ག་སར་གནས་ཡོད་ན་ཡང་། ང་ཚོའི་བོད་པའི་གཤིས་རྒྱུད་བཟང་པོ་དང་ང་ཚོའི་དབུ་ཁྲིད་བཟང་པོའི་བཀའ་དྲིན་ལ་བརྟེན་ནས། ང་ཚོ་ས་ཆ་ག་པར་ཕྱིན་པ་ཡིན་ན་ཡང་། ང་ཚོ་ལ་ཡང་མཐོང་ཆེན་དང་རྒྱབ་སྐྱོར་ཐོབ་ཀྱི་ཡོད་པ་འདི་ནི། ང་ཚོ་ཚང་མ་དགའ་འོས་པ་ཞིག་རེད་བསམ་གྱི་ཡོད། ས་གནས་སྦེལ་ཇམ་ནས་ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་པ་3། སྦེལ་ཇམ་བོད་ཀྱི་མེ་ལོང་ནས་ཡིན།